ཁེ་ན་ཌ་ཨོན་ཊེ་རི་ཡོ་ནང་ལ་ཡོད་པའི་བོད་མི་ཡོངས་ལ་ཡང་ད་རིང་གུས་ཚོགས་གཙོ་ཚེ་རིང་དབང་རྒྱལ་གྱིས་གངས་ལྗོངས་ཆོས་ལྡན་གླིང་དང་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མའི་ཚབ་ཞུས་བྱས་ཚང་མ་ལོག་ལ་ཡང་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་དེ་ང་བཅར་དགོས་རྒྱུ་མཚན་དེ། གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་ད་ག་ནང་བཞིན་གྱི་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་2020ལོ་དེ་ནི་གོང་ས་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་ལོ་གཏན་འབེབས་ཤིག་ཏུ་གནང་བ་རེད། ད་འདི་གཉིས་ཐོག་ལ་ཡང་ནི་ང་རང་ཚོ་ཚོགས་པའི་ངོས་ནས་ནི་ལས་འགུལ་ད་མ་ཁ་ཤས་ཤིག་ཏུ་སྤེལ་གྱི་ཡོད་རེད། འདི་ཐོག་ལ་ཡང་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་འཛམ་གླིང་ཡོངས་ལ་ཡ་སྤྱི་བཏང་ད་འཁྲུངས་སྐར་ཉིན་མོ་དེ་རྒྱལ་པོ་ཐོག་ནས་ད་དུས་རྒྱུན་དུ་འདུག་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། ས་གནས་ག་པར་ཡིན་པ་ཡིན་ན་ཡང་ད་དེ་གྲ་རྒྱས་པོ་ཐོག་ནས་འདུག་སྲུང་བརྩི་ཞུ་གི་ཡོད་རེད། ཡིན་ན་ཡང་ད་ད་ལོ་ནད་ཡམས་ཀྱི་རྐྱེན་གྱིས་ས་གནས་རེ་རེ་ལ་ཡ་ཨ་ནི་ས་གནས་ཀྱི་ད་འཕྲོད་བསྟེན་ལྷན་ཁང་གིས་ཨ་ནི་བཀའ་རྒྱ་གཞིར་བཟུང་གིས་ད་མ་འདྲ་མ་འདྲ་ཞིག་ཏུ་གནང་གི་ཡོད་རེད། ད་འདི་བྱས་ཙང་དེ་ང་ཚོ་ད་ཨོན་ཊེ་རི་ཡོ་ཞུ་དགོས་རེད། ད་ད་ཊོ་རོན་ཊོ་ནང་ལ་ཡ་ང་ཚོ་འཕྲོད་བསྟེན་ལྷན་ཁང་གི་ཨ་ནི་བཀའ་རྒྱ་གཞིར་བཟུང་གིས་ང་ཚོ་མི་མང་དེ་འཛོམས་ཆོག་གི་ཡོད་མ་རེད། འདི་བྱས་ཙང་ད་ང་ཚོའི་དེ་ཚོགས་པའི་ངོས་ནས་ད་ལོ་དྲ་རྒྱ་ཐོག་ནས་ཨ་ནི་ད་ཡུ་ཊུབ་དང་ངོ་དེབ་ཐོག་ནས་ཨ་ནི་ཐད་གཏོང་ང་ཚོའི་གི་རྒྱང་སྲིང་དུ་གྲ་སྒྲིག་ཞུས་ཡོད། ཨ་ནི་སྤྱི་བཏང་ད་ང་ཚོའི་གི་འཁྲུངས་སྐར་ནམ་རྒྱུན་ཡིན་པ་ཡིན་ན་ང་ཚོའི་གཟའ་སྤེན་པ་ལ་ཡ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། མི་མང་གི་ད་ཁོ་རང་ཚོ་གུང་སེང་དང་སྟབས་བསྟུན་བྱས། ད་དེ་བྱས་ཙང་ད་ལོ་ཐད་གཏོང་ཐོག་ནས་ང་ཚོའི་གི་ད་དེ་གྲ་སྒྲིག་ཞུ་གི་ཡོད་ཙང་། ཨ་ནི་སྤྱི་ཟླ་7པའི་ཚེས་6གཟའ་ཟླ་བ་ལ་ཡ་ཨ་ནི་ང་ཚོས་ཆ་ཚང་ཞིག་གྲ་སྒྲིག་ཞུས་ཡོད་ཞེས་ཞུ་ཡས་ཡིན། ད་ལྷན་རྒྱས་ཚོ་ལ་ཡ་འཁྲུངས་སྐར་གྱི་མཛད་རིམ་འདི་མར་ངོ་སྤྲོད་ཞུས་པ་ཡིན་ན། ཞོགས་ཀའི་ཆུ་ཚོད་9པ་9དང་ཕྱེད་ཀ་ལ་ཡ་ནི་ང་ཚོས་བསང་གསོལ་གནང་ཡས་བྱས། དེ་ནས་ནི་གོང་ས་མཆོག་གི་སྐུ་པར་ནི་བཞུགས་ཁྲི་སྒང་ལ་གདན་འདྲེན་ཞུ་ཡས་དང་། དེ་ནས་ནི་ང་ཚོའི་གི་ད་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བཀའ་སློབ་ལམ་སྟོན་གནང་ཡས་དང་། དེ་ནས་ང་ཚོའི་དམིགས་བསལ་སྐུ་མགྲོན་ད་ལོ་དགེ་བཤེས་ཐུབ་བསྟན་རྒྱ་མ་ལགས་ཡང་ཕེབས་ཀྱི་ཡོད། ནི་ཁོ་རང་གིས་ནི་ད་ཁོ་རང་གོང་ས་མཆོག་གི་གསུང་སྒྱུར་རེད། དེ་བྱས་ཙང་དམིགས་བསལ་གྱི་ད་ད་ལན་གཞོན་སྐྱེས་ཚོ་ལ་ཡ་ད་གོང་ས་མཆོག་གི་ཨ་ནི་དམ་བཅའ་བཞི་དེ་སྐོར་ལ་ཡ་ཨ་ནི་མར་ངོ་སྤྲོད་གནང་ཡས་ཡིན། འདི་རྗེས་ལ་ཡ་ད་ང་ཚོ་ད་ལྟ་བོད་ད་བཙན་བྱོལ་ནང་ལ་ཡ་བོད་ཀྱི་གཞས་པ་གཞས་མ་ཨ་ནི་14ཞིག་ཨ་ནི་ང་ཚོས་ཀྱི་འདུག་གྲ་སྒྲིག་ཞུས་ཡོད། ཁོ་རང་ཚོ་གི་དགའ་བོའི་ཐོག་ནས་ཨ་ནི་ད་ང་ཚོས་ད་ལྟའི་འཁྲུངས་སྐར་གྱི་ཨ་ནི་ག་རེ་ཟ་མཛད་སྒོ་དེ་ལ་ཡ་ཨ་ནི་མཉམ་ཞུགས་གནང་བྱས། ཨ་ནི་ཁོ་རང་ཚོ་གི་ཨ་ནི་གཞས་གཞས་སྣ་མང་པོ་ཞིག་འདུག་གྲ་སྒྲིག་གནང་ཡོད་རེད། ཨ་ནི་ལྷན་རྒྱས་ཚོ་ལ་དེ་ཆ་ཚང་ཅིག་འབུལ་ལམ་ཞུ་ཡས་ཡིན། ཨ་ནི་ད་འདི་ནང་ལ་ཡ་སྲོལ་རྒྱུན་དང་ད་ག་ནང་བཞིན་གྱི་ཨ་ནི་དེང་དུས་ཀྱི་རོལ་དབྱངས་གཉིས་ཀ་ཡོད་ཞེས་ཞུ་ཡས་ཡིན། འདི་བར་བར་ལ་ཡ་ཨ་ནི་ང་རང་ཚོ་དུས་ནམ་རྒྱུན་ཡིན་ན་དེ་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ད་ལྟ་གྲོས་ཚོགས་འཐུས་མི་དང་ད་ག་ནང་བཞིན་གྱི་ཨ་ནི་བོད་མིའི་རྒྱབ་སྐྱོར་གནང་མཁན་ང་ཚོ་ད་མི་སྣ་ཁག་གལ་ཆེན་པོ་དེ་འདྲའི་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་ནམ་རྒྱུན་དེ་ཕེབས་བྱས་ཨ་ནི་དེ་ལ་ཡ་ཁོ་རང་ཚོ་བཀའ་མོལ་གནང་གི་ཡོད་རེད། ད་འདི་ད་ལན་དེ་ཁོ་རང་ཚོ་དྲ་རྒྱ་ཐོག་ནས་འདུག་གནང་ཡས་ཡིན་ཞེས་ཞུ་ཡས་ཡིན། འདི་དང་ཨ་ནི་ད་ད་ལོ་ང་ཚོ་ད་ཅིག་བཀའ་དྲིན་རྗེས་དྲན་གྱི་གོང་ས་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཙང་། ཨ་ནི་ང་ཚོའི་ད་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་ནི་ཞལ་ལག་1000ཅིག་ཨ་ནི་ཤ་མེད་ང་རང་ཚོའི་ད་ཉམ་ཐག་དང་ད་ག་ནང་བཞིན་གྱི་ཨ་ནི་སྨན་ཁང་ཁག་དང་ཨ་ནི་ཡ་ད་ལྟ་རྒན་གསོ་ཁང་དེ་བ་ལ་ཡ་ཨ་ནི་བཀྲམ་ཡས་ཀྱི་ཨ་ནི་འཆར་གཞི་ཆ་ཚང་ཞིག་བསྒྲིགས་ཡོད་ཞེས་ཞུ་ཡས་ཡིན། འདི་དང་ད་ང་ཚོའི་ད་མི་མང་ཁ་སང་དེ་བ་ལ་མི་མང་ཁ་ཤས་ཀྱིས་ང་ཚོ་ལ་ཡ་འབྲེལ་བ་བྱས་བྱས། ཨ་ནི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ཨ་ནི་མཆོད་ཁང་གི་མཇལ་ཁ་ཞིག་འདུག་ཅིག་གནང་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་ང་ཚོ་ལ་ཡ་བསམ་ཚུལ་འདུག་འབྱོར་བ་རེད། འདི་བྱས་ཙང་ཨ་ནི་ང་རང་ཚོ་ད་རྒྱུན་ལས་ཚོ་བཀའ་མོལ་གནང་བྱས། ཨ་ནི་དེ་དཔེ་མི་སྲིད་ཡག་པོ་འདུག་བྱས་བྱས་ང་ཚོ་དང་པོ་དེ་བ་ད་ཅིག་ཐེ་ཚོམ་འདྲ་བོ་བྱུང་བྱས། ད་དེ་འཛོམས་པ་ཡིན་ན་དཀའ་ངལ་འཕྲད་མི་ཡོང་བསམ་བྱས། ད་ཡིན་ན་ཡང་ད་ང་ཚོའི་འཆར་གཞི་བསྒྲིགས་བྱས། ད་ད་ལྟའི་ཆ་ལ་ཡ་མི་མང་ཆུ་ཚོད་2པ་ནས་བྱས་བྱས་ནས་ང་ཚོའི་དེ་ལ་ཡ་མཇལ་ཁ་བཏང་ཡས་ཀྱི་འཆར་གཞི་བསྒྲིགས་ཡོད། འདི་བྱས་ཙང་ལྷན་རྒྱས་ཚོ་ཆུ་ཚོད་2པའི་ཐོག་ལ་ཡ་ཨ་ནི་དེ་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ཨ་ནི་ཕེབས། ཨ་ནི་དེ་མཆོད་ཁང་གི་མཇལ་ཁ་ཞིག་གནང་། ད་ག་ནང་བཞིན་གྱི་སྐུ་མདུན་ད་ལྟ་བཞུགས་ཁྲི་གི་མཇལ་ཁ་བྱས། འདི་ནས་ལྷན་རྒྱས་ཚོ་ལ་ཞུ་ཡས་ལ་ཡ་ད་ད་ལྟ་ ང་ཚོ་ས་གནས་ད་དེ་འདྲ་ག་རེ་ཟ་འཕྲོད་བསྟེན་ལྷན་ཁང་གི་བཀའ་རྒྱ་གཞིར་བཟུང་གིས་ད་ཁ་རས་གོན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་འདི་བྱས་ཙང་ལྷན་རྒྱས་ཚོ་ཁ་རས་དེ་ངེས་པར་དུ་མཆོད་རོགས་གནང་ཞེས་ཞུ་ཡས་ཡིན། གལ་སྲིད་ཁ་རས་བརྗེད་པ་དང་གལ་སྲིད་ཁ་རས་མེད་པ་ཡིན་ན་དེ་ལ་ཡང་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་ངོས་ནས་ལྷན་རྒྱས་ཚོ་ལ་ཡང་དེ་མཐུན་རྐྱེན་དེ་དུས་ང་ཚོས་ཀྱིས་བྱ་ཡས་ཡིན་ཞེས་ཞུ་ཡས་ཡིན། དེ་དང་ད་མཐའ་མ་དེ་ལ་ཡང་ང་ཚོའི་གི་ད་ལྟ་འཁྲུངས་སྐར་གྱི་མཛད་རིམ་ནང་ལ་ཡང་མི་མང་གི་སྒོར་གཞས་གོ་སྒྲིག་ཞུས་ཡོད། ལྷན་རྒྱས་ཚོ་ལ་ཡང་ད་ཕལ་ཆེར་ལྷན་རྒྱས་ཚོ་མཁྱེན་གྱི་རེད། ང་ཚོའི་གཟའ་ལྷག་དཀར་ཆ་ཅན་ཅིག་ང་ཚོ་དེ་སྒོར་གཞས་ཨི་སྒོར་གཞས་བྱས་བྱས་ང་ཚོའི་གི་ད་འདུག་ཅིག་དེ་ལ་ཡང་གོ་སྒྲིག་ཞུ་གི་ཡོད་རེད། ད་ད་ག་ནང་བཞིན་གྱི་ད་ང་ཚོ་ཡང་ཐད་གཏོང་ག་རེ་ཟ་ངོ་དེབ་དང་ཡུ་ཊུབ་བརྒྱུད་ནས་བརྒྱུད་ལམ་འདི་ཐོག་ནས་ལྷན་རྒྱས་ཚོ་ནང་ལ་ཡང་བཞུགས་བྱས་ནས་སྒོར་གཞས་འཁྲབ་པའི་གི་གོ་སྐབས་ཡོད་ཞེས་ཞུ་ཡས་ཡིན། དེ་དང་ད་གོང་དུ་ངས་ཞུས་པ་ནང་བཞིན་རེད། ད་ལོ་བཀའ་དྲིན་རྗེས་དྲན་གྱི་ད་གོང་ས་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་ལོ་དེ་ད་ང་ཚོས་ཀྱི་སྲུང་བརྩི་ཞུ་གི་ཡོད་རེད། དེ་བྱས་ཙང་གངས་ལྗོངས་ཆོས་ལྡན་གླིང་དང་ཁེ་ན་ཌ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཁག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡས་ཡིན། ད་ཕྱི་ཟླ་བདུན་པ་ནང་ལ་ཡ་ད་གོང་ས་མཆོག་གི་སྐུའི་འཁྲུངས་སྐར་རེད། འདི་སྐབས་དེ་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་ཐོག་ལ་ཡ་བཀའ་མོལ་གནང་ཡས་བྱས། དེ་རྗེས་ལ་ཡ་ང་ཚོས་ད་ལྟ་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཞལ་ལག་1000་བ་ཞིག་འདུག་སེ་རྒྱག་ཡས་ཀྱི་འཆར་གཞི་བྱས་པ་རེད། འདི་དང་ལྷག་དཀར་ཆ་ཅན་ཅིག་ང་ཚོའི་གི་སྤྱི་ཟླ་བདུན་པའི་ནང་ལ་ཡ་ཞལ་ལག་250་དང་300་བར་ལ་ཡ་ང་ཚོས་ད་ཉམ་ཐག་དང་ད་ག་ནང་བཞིན་གྱི་སྨན་ཁང་ཁག་དང་རྒན་གསོ་ཁང་ཁག་ལ་ཡ་འདུག་སེ་བཀྲམ་ཡས་ཀྱི་འཆར་གཞི་བསྒྲིགས་ཡོད། དེ་དང་སྤྱི་ཟླ་ད་ད་ལྟའི་ད་ལོ་དེ་ལ་ཡ་དམིགས་བསལ་གྱི་ག་རེ་ང་ཚོས་ཀྱི་གྲ་སྒྲིག་ཞུས་ཡོད་ཟེར་ན། ད་གཞོན་སྐྱེས་ཚོ་ད་ལ་ཡ་དམིགས་བསལ་གྱི་ད་ང་ཚོའི་གི་ད་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ངོ་སྤྲོད་གནང་ཡས་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མཐོང་བྱས། འདི་བྱས་ཙང་ད་ལན་གྱི་ང་ཚོའི་གི་ད་སྤྱི་ཟླ་བདུན་པ་ནས་བྱས་བྱས་སྤྱི་ཟླ་12་དུ་ཟླ་བ་དྲུག་རིང་ག་དེ་ལ་ཡ་ང་ཚོའི་གི་མར་ད་འདུག་ལས་འགུལ་དེ་ཚོ་མར་འདུག་བང་སྒྲིག་པ་དེ་ཚོ་ཆ་ཚང་ཅིག་ང་རང་ཚོ་གཞོན་སྐྱེས་རང་ལ་ཡང་མིག་གཏད་བྱས་ཁོ་རང་ཚོ་ལ་ཡང་གོང་ས་མཆོག་གི་ད་མཛད་པ་འཕྲིན་ལས་ངོ་སྤྲོད་གནང་ཡས་བྱས། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོ་གི་འགོ་ཁྲིད་བྱས་ཁོ་རང་ཚོ་རང་གི་དེ་ཚོ་ལས་འགུལ་དེ་ཚོ་སྤེལ་ཡས་ཀྱི་འཆར་གཞི་འདུག་ང་ཚོ་གི་བང་བསྒྲིགས་ཡོད། ཕྱི་ཟླ་ད་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན་ཕྱི་ཟླ་བརྒྱད་པ་ནང་ལ་ཡང་ད་ཤེས་ཡོན་ཐོག་ལ་ཡང་གོང་ས་མཆོག་གི་ད་ཅིག་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ཁག་རེད། དེ་ཚོ་ཚང་མ་ཐོག་ལ་ཡ་གོང་ས་མཆོག་གི་སྐུ་ལས་བསྐྱོན་པ་དང་དེ་ཚོ་ཐོག་ལ་ཡ་ཅིག་ངོ་སྤྲོད་གནང་ཡ་དང་། ད་ག་ནང་བཞིན་གྱི་སྤྱི་ཟླ་དགུ་པ་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཆགས་སྟངས་ད་ག་ནང་བཞིན་གྱི་གོང་ས་མཆོག་གི་དམངས་གཙོ་དེ་ང་ཚོ་ད་མི་མང་ཚོ་ལ་ཡ་འདུག་གསོལ་རས་གནང་བ་དང་། དེ་གི་བརྒྱུད་རིམ་རྒྱབ་ལྗོངས་ཀྱི་གནས་ཚུལ་ད་ག་ནང་བཞིན་གྱི་གོང་ས་མཆོག་གི་རེ་བ་ག་རེ་ཡོད་མེད་དེ་ཆ་ཚང་ཅིག་མར་གཞོན་སྐྱེས་ཚོ་གི་འདུག་སེ་མར་ངོ་སྤྲོད་གནང་ཡ་དེ་བྱས། དེ་ནས་ཕྱི་ཟླ་10་པ་ནང་ལ་ཡ་ད་གོང་ས་མཆོག་གི་ད་ལྟ་དུ་ཕྱག་དེབ་རྩོམ་བཞག་པ་དེ་ཚོ་ཆ་ཚང་ཅིག་མར་ཁོ་རང་ཚོ་གི་ཅིག་ཨིན་ཇི་སྐད་ནང་ལ་རི་སར་ཆི་བྱས་བྱས་ད་ཕྱག་དེབ་100་ལྷག་ཞིག་ཡོད་རེད། འདི་ཁོ་རང་ཚོས་ད་དེ་ངོ་སྤྲོད་ཞུ་ཡས་དང་། དེ་ནས་ཕྱི་ཟླ་11་ནང་ལ་ཡ་ད་ཏོག་ཙམ་གྲ་རྒྱས་བྱས་ནས་གོང་ས་མཆོག་གི་ཡང་ཐུགས་ཀྱི་དམ་བཅའ་བཞི་འདི་སྐོར་ལ་ཡ་ཞིབ་ཚགས་བགྲོ་གླེང་ཡིན་པ་ཡིན་ན་རེད། ང་རང་ཚོ་ད་ཡང་མི་སྣ་ཁག་གལ་ཆེ་ཅིག་འདི་ཐོག་ལ་ཡ་ངོ་སྤྲོད་གནང་ཡས་ཡིན་ན་རེད། འདི་ཕྱི་ཟླ་ང་ཚོ་11་ནང་ལ་འདུག་སེ་གནང་ཡས་ཀྱི་འཆར་གཞི་ཡོད། དེ་ནས་ཕྱི་ཟླ་12་ནང་ལ་ཡ་གོང་ས་མཆོག་ལ་ཡ་གཟེངས་རྟགས་ད་སྤྱིར་བཏང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་ཞིག་འཁེལ་ཡོང་གི་ཡོད་རེད། དེ་བྱས་ཙང་ད་འདི་ད་མཉམ་དུ་ད་ང་ཚོ་གོང་ས་མཆོག་ལ་ཡ་ད་ལྟ་དུ་ད་གཟེངས་རྟགས་ཧ་ལས་པ་མང་པོ་ཞིག་འདུག་ཞིག་ད་མང་པོ་ཞིག་ཕུལ་ཡོད་རེད། དེ་བྱས་ཙང་འདི་ནང་ནས་གལ་ཆེ་དེ་འདྲའི་ཁ་ཤས་ཅིག་ལ་ཡ་སྒྲུབ་བྱས། དེ་ནས་ང་རང་ཚོ་གཞོན་སྐྱེས་ཚོ་གིས་གོང་ས་མཆོག་ལ་ཡ་གཟེངས་རྟགས་དེ་ཚོ་ག་རེ་བྱས་ནས་ཕུལ་ཡོད་མེད་དེ་ལ་ཡ་ཅིག་ག་རེ་ཟ་གོང་ས་མཆོག་གིས་སྐབས་དེ་ལ་ཡ་མི་མང་ཚོ་ལ་ཡ་བཀའ་སློབ་ག་འདྲས་ཤིག་གནང་ཡོད་མེད་དེ་འདྲའི་ཐོག་ལ་ཡ་མར་ ཅིག་ལས་འགུལ་ཞིག་སྤེལ་ཐུབ་ན་ཞེས་བྱས་འདུག་བང་བསྒྲིགས་ཡོད། འདི་ཨ་ནི་ད་ཕྱི་ཟླ་12་དུ་འདུག་ཟིན། ད་འདི་བྱས་ཙང་ད་གཙོ་བོ་དེ་ད་ང་ཚོའི་གི་དེ་ལས་འགུལ་དེ་ཚོ་མང་པོ་ཞིག་ད་དེ་ད་ད་ལྟའི་ཆ་ལ་ཡ་ད་ད་ནད་ཡམས་ཀྱི་དཀའ་ངལ་ཡོད་ཙང་ང་ཚོའི་ཐད་གཏོང་ཐོག་ནས་ཡ་ད་དྲ་རྒྱ་ཐོག་ནས་འདུག་ཅིག་གོ་སྒྲིག་ཞུ་ཡས་ཀྱི་འཆར་གཞི་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་གནས་སྟངས་ད་ད་ནད་ཡམས་ཀྱི་གནས་སྟངས་འདི་ལྟ་གི་ལྟ་གི་བྱས་བྱས། ད་དེ་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ནང་ལ་ཡ་ཨ་ནི་ཏོག་ཙམ་ཅིག་གྲ་རྒྱས་བྱས་བྱས་ནས་དེ་ལ་ཡ་ཨ་ནི་ཅིག་ག་རེ་ཟ་གྲ་སྒྲིག་བྱེད་ཀྱི་འཆར་གཞི་ཡོད། ཨ་ནི་ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་གཞོན་སྐྱེས་ནང་ལ་ཡ་ང་ཚོའི་ཡུཐ་ཀོ་མི་ཊི་བྱས་བྱས་ཟུར་དུ་ཅིག་བཙུགས་ཡོད་རེད། ཁོ་རང་ཚོ་གི་ད་ལྟ་དུ་ཕྱག་ལས་ཧ་ལས་པ་ཡག་པོ་གནང་གི་འདུག་ཨ་ནི་འགན་ད་ང་རང་ཚོ་ག་ལེ་ག་ལེ་ཁོ་རང་ཚོ་ལ་ཡ་ཕུལ་བྱས་ནས་ད་དེ་ཆ་ཚང་ཅིག་ད་ལྟ་གོང་ས་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ནང་ལ་ཡ་ད་གཞོན་སྐྱེས་རང་གིས་ད་ད་ལན་དེ་ལ་ཡ་འགན་འཁྱེར་བྱས་ནས་ཁོ་རང་ཚོ་གི་ག་རེ་ཟ་དེ་ཚོ་ཆ་ཚང་ཅིག་ག་རེ་མ་གོ་སྒྲིག་ཞུས་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ང་ཚོ་མཉམ་ཞུགས་གནང་མཁན་གཞོན་སྐྱེས་ནང་ནས་མཉམ་ཞུགས་གནང་མཁན་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད་ཟེར་བྱས་དེ་འདྲའི་རེ་བ་བྱས་བྱས་ནས་ང་ཚོས་འདུག་སེ་གྲ་སྒྲིག་ཞུས་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དེ་བྱས་ད་མཐའ་མ་དེ་ལ་ཡ་ཨ་ནི་ངེད་ཀྱི་མི་མང་ཚོ་ལ་ཡ་རེ་བ་ལ་ཡ་ཨ་ནི་སྤྱི་ཟླ་བདུན་པའི་གི་ཚེས་6་ཉིན་མོ་དེ་གཟའ་ཟླ་བ་རེད། ཨ་ནི་ལྷན་རྒྱས་ཚོ་ཨ་ནི་ད་ག་པར་བཞུགས་ཡོད་པ་ཡིན་ན་ཡང་ཨ་ནི་ད་ཅིག་རྒྱང་སྲིང་ག་ད་ཡུ་ཊུབ་བྱས་ད་ག་ནང་བཞིན་གྱི་ངོ་དེབ་བྱས་ད་ང་ཚོ་ཨིན་སི་ཊ་གྷི་རམ་ཡང་ཅིག་ཐབས་ཤེས་ཤིག་བཏང་གི་ཡིན། ཨ་ནི་དེའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་གང་མང་མང་ཅིག་ཨ་ནི་དེ་ལ་ཡ་མཉམ་ཞུགས་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྷན་རྒྱས་ཚོ་ལ་ཡ་ངའི་ཝེབ་སའིཊ་དེ་ཅིག་ཞུས་པ་ཡིན་ན། www.tcccgc.org/live་བྱས་བྱས་ཨ་ནི་དྲ་རྒྱ་གི་འདི་གི་ཁ་བྱང་ཐོག་ལ་ཡ་ཨ་ནི་མཉམ་ཞུགས་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་གོང་ས་མཆོག་བཀའ་དྲིན་ཆེ། གོང་ས་མཆོག་སྐུ་ཚེ་བརྟན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།